རྣམ་པ་ཚོ་སྐུ་ཁམས་བཟང་། ང་བསྟན་འཛིན་ནོར་བཟང་ཡིན། འདི་ག་རླུང་འཕྲིན་ཁང་ནས་ངའི་སྤྱི་འཐུས་ཞེས་པའི་དམིགས་བསལ་ལས་རིམ་ཞིག་འགོ་འཛུགས་ཞུས་ཡོད་པ་ལྟར། དེ་རིང་གི་ལེ་ཚན་འདིའི་ཐོག་ནས་ངས་རྒྱ་བལ་འབྲུག་གསུམ་ཕུད་པའི་ཨོ་སི་ཀྲོ་ལི་ཤི་ཡ་ཁུལ་ནས་སྤྱི་འཐུས་གཅིག་གི་ས་མིག་ཡོད་པ་དང་འབྲེལ། སྔོན་འགྲོའི་འོས་བསྡུ་གྲུབ་འབྲས་གཞིར་བཞག་ཁུལ་དེ་ནས་འོས་གྲངས་མང་ཤོས་ཐོབ་མཁན་གཉིས་ལ་ཡ་སི་ཀའིབ་བརྒྱུད་ལམ་ཐོག་ནས་བཀའ་འདྲི་ཞུས་པའི་ཁྲོད། དངོས་གྲུབ་རྒྱལ་མཚན་ལགས་ལ་ཡ་ཨ་ནི་རང་ཉིད་སྤྱི་འཐུས་ལ་ཡ་བཞེངས་དགོས་དོན་སོགས་གནད་དོན་ཁག་ཅིག་གི་ཐོག་ལ་ཡ་དྲི་བ་ཞུ་གི་ཡོད། དངོས་གྲུབ་རྒྱལ་མཚན་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་འདིར་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ངས་ལས་རིམ་འགོ་འཛུགས་མ་ཞུས་གོང་ལ་ཡ་དང་ཐོག་ངས་རྣམ་པ་ཚོ་ངོ་སྤྲོད་སྙིང་བསྡུས་ཤིག་ཞུ་གི་ཡོད་པ་ནང་བཞིན་གྱི། དང་ཐོག་ངས་མང་ཚོགས་ལ་ཡ་དངོས་གྲུབ་རྒྱལ་མཚན་ལགས་ཀྱི་སྐོར་ལ་ཡ་ངོ་སྤྲོད་སྙིང་བསྡུས་ཤིག་ཞུས་པ་ཡིན་ན། དངོས་གྲུབ་རྒྱལ་མཚན་ལགས་ད་ལྟ་ཨོ་སི་ཁྲུ་ལི་ཡའི་རྒྱལ་ས་ཁེན་བེ་ར་ནང་ལ་ཡ་བཅའ་བཞུགས་ཡིན་པའི་གཞུང་ཞབས་ཟུར་པ་ཅིག་ཡིན་པ་རེད། ཁོང་གིས་ཕྱི་ལོ་2007ནས་13བར་ལ་ཡ་ཨོ་སི་ཁྲུ་ལི་ཡ་དོན་གཅོད་ལས་ཁང་ནང་ལ་ཡ་དྲུང་ཆེའི་ཕྱག་ལས་གནང་མྱོང་ཡོད་པ་རེད། ཨོ་སི་ཁྲུ་ལི་ཡ་ལ་ཡ་མ་ཕེབས་གོང་ལ་ཡ་དངོས་གྲུབ་རྒྱལ་མཚན་ལགས་ནས་དེ་སྔ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་སོགས། དེ་བཞིན་གྱི་དེ་སྔོན་ལ་ཡང་ས་གནས་ཁག་ལ་ཡ་མཉམ་འབྲེལ་གྱི་རྩིས་པ་རེད། དྲུང་ཆེ་རེད། གཞིས་འགོ་བདེ་དོན་སོགས་ཀྱི་ཐོག་ལ་ཡ་ཕྱག་ལས་གནང་བྱས་ཁྱོན་བསྡོམས་པའི་གི་ལོ་ངོ་ད་བོད་མིའི་སྒྲིག་འཛུགས་དང་དེ་བཞིན་གྱི་ས་གནས་ལ་ཡ་ལོ་ངོ་40ལྷག་རིང་ལ་ཡ་ཕྱག་ལས་གནང་མྱོང་མཁན་ཞིག་ཆགས་བསྡད་ཀྱི་འདུག་དངོས་གྲུབ་རྒྱལ་མཚན་ལགས་ཀྱི་འཁྲུངས་ཡུལ་དེ་སྟོད་མངའ་རིས་ཨ་ནི་སྤུ་རན་རྫོང་ཁོངས་ནང་ལ་ཡ་ཆགས་བསྡད་ཀྱི་འདུག་ཕྱི་ལོ་1960ཐམ་པའི་ལོ་ལ་ཡ་བོད་མི་སྤྱི་བྱིངས་ལྟར་བཙན་བྱོལ་ལ་ཡ་ཕེབས་པའི་རྗེས་ལ་ཡ་གཞི་རིམ་སློབ་གྲྭ་དེ་གའི་རྒྱ་གར་ནང་ལ་ཡ་འགྲིམས་གནང་འདུག་ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་དངོས་གྲུབ་རྒྱལ་མཚན་ལགས་ད་རེས་རྒྱ་བལ་འབྲུག་གསུམ་ཕུད་པའི་ཨོ་སི་ཀྲོ་ལི་ཤི་ཡ་ཁུལ་ནས་ད་སྤྱི་འཐུས་གཅིག་གི་ས་མིག་ཡོད་པ་དང་འབྲེལ་ནས་ཁོང་གསར་དུ་བཞེངས་གནང་མཁན་ཞིག་ཆགས་ཀྱི་ཡོད་རེད། སྔོན་འགྲོའི་འོས་བསྡུ་གྲུབ་འབྲས་ནང་ལ་ཡང་དངོས་གྲུབ་རྒྱལ་མཚན་ལགས་ཨང་ཀི་གཉིས་པ་ཐོབ་ཡོད་རེད། དེ་ཡང་འོས་གྲངས་150ཐོབ་ཡོད་རེད། ངས་དེ་ནས་ལས་རིམ་འགོ་འཛུགས་དང་སྦྲགས་བྱས་དྲི་བ་དང་པོ་འདི་ལ་ཡ། དངོས་གྲུབ་རྒྱལ་མཚན་ལགས། ང་རང་ཨོ་སི་ཀྲོ་ལི་ཤི་ཡ་ཁུལ་ནས་ད་རེས་སྤྱི་འཐུས་བཞེངས་གནང་མཁན་གསར་པ་ཅིག་ཆགས་བསྡད་ཀྱི་འདུག་རང་ཉིད་སྤྱི་འཐུས་ལ་ཡ་བཞེངས་དགོས་དོན་སྐོར་ལ་ཡ་ག་རེ་གསུངས་གནང་གི་ཡོད་ན་སྐར་མ་གཅིག་ཡོད་རེད་ལ། ད་ང་འདུག་སེ་སྤྱི་འཐུས་ལངས་དགོས་དེ་གཅིག་ནས་ད་ལན་ཨོ་སི་ཀྲེ་ལི་ཡ་ཁུལ་ལ་ཡ་ཨ་ནི་གཅིག་གི་ད་སྤྱི་འཐུས་ཀྱི་ས་མིག་གནང་བ་ད་ལྟའི་ཐོག་མ་དེ་ཆགས་བསྡད་ཡོད་རེད། ཨ་ནི་གཅིག་ནས་ད་གཅིག་གི་སྤྱི་འཐུས་ཐོག་མ་དེ་ཡིན་དུས་ཙམ་ན་ཨ་ནི་གཅིག་ནས་ང་རང་ད་གཅིག་གཞུང་ཞབས་ཟུར་པ་ཅིག་རེད། ཨ་ནི་ཨོ་སི་ཀྲེ་ལི་ཡ་ཨེ་ཤི་ཡ་ཁུལ་ལ་སྤྱི་འཐུས་ཀྱི་ས་མིག་ཅིག་གནང་དང་པོ་དེ་ཡིན་དུས། ཨ་ནི་ད་ལན་འདི་ཅིག་ད་སོ་སོའི་སྤྱི་པའི་ཞབས་ཕྱི་མུ་མཐུད་ནས་ཞུ་ཡས་ཀྱི་ཨ་ནི་གོ་སྐབས་བཟང་པོ་ཅིག་ཡིན་པ་ཅིག་ལ་ངོས་འཛིན་བྱས་ནས། ཨ་ནི་ད་ལྟའི་སྐབས་དེ་ལ་ཡ་ང་ཚོ་བོད་མི་ཡིན་དུ་ཅོག་ཚང་མས་དེ་བོད་སྤྱི་པའི་ལས་ཀ་བྱེད་དགོས་འདི་གལ་ཆེན་པོ་ཅིག་ཆགས་ཡོད་རེད། བྱས་ཙང་ད་ང་རང་ད་ལྟ་སྤྱི་འཐུས་འདི་ནང་ལངས་ནས་ཨ་ནི་ཅིག་གལ་སྲིད་ཐོབ་པ་ཡིན་པ་ཡིན་ན་ཨ་ནི་ཅིག་བོད་སྤྱི་པའི་གི་ཨ་ནི་ཅིག་ལས་དོན་མུ་མཐུད་ནས་བྱེད་ཀྱི་འདུན་པ་ཡོད་པ་ནང་བཞིན་གྱི་གོ་སྐབས་བཟང་པོ་ཅིག་རེད་བསམ་པ་བྱས་ནས་ཨ་ནི་ངས་གོ་སྐབས་འདི་དམ་འཛིན་ཞུས་ནས་ལངས་པ་དེ་འདྲ་ཅིག་ཡིན། ལགས་ལགས་སེ། ངས་དྲི་བ་གཉིས་པ་དེ་ཞུ་ཡས་དེ་ལ་ཡ། གལ་སྲིད་དངོས་གྲུབ་རྒྱལ་མཚན་ལགས་མ་འོངས་པ་ཨོ་སི་ཀྲོ་ལི་ཡ་ཤི་ཡའི་སྤྱི་འཐུས་ཆགས་པ་ཡིན་ན། ཨ་ནི་གཅིག་གི་གནད་དོན་གཙོ་བོ་གསུམ་ག་རེ་ཐོག་ལ་ཡ་ཤུགས་རྒྱག་གནང་རྩིས་ཡོད་ན་ཟེར་ནས་འདི་ཆགས་བསྡད་ཀྱི་ཡོད། ཨོ་ད་གལ་སྲིད་ང་ད་ཨོ་སི་ཀྲོ་ལི་ཡ་ཤི་ཡ་ཁུལ་གྱི་སྤྱི་འཐུས་ལ་བདམས་ཐོན་བྱུང་པ་ཡིན་ན། ཨ་ནི་ད་ལྟ་ཁྱེད་རང་གིས་བཀའ་འདྲི་གནང་བ་ནང་བཞིན་གྱི་ད་ལས་དོན་བྱས་མང་པོ་ཞིག་ཡོང་གི་རེད། ཨ་ནི་དེའི་ནང་ནས་གཙོ་བོ་གསུམ་ཅིག་ག་རེ་གནང་ག་གསུངས་པ་ཡིན་ན། ད་ངས་ཧོབ་དེ་འདུག་ཟེར་དྲི་བ་ཕེབས་པ་ཡིན་ཙང་ཞུས་པ་ཡིན་ན། རྩ་བའི་ཅིག་ང་ཚོ་ད་བོད་མི་ཅིག་ད་བརྒྱ་ཆ་མཐོན་པོ་ཅིག་ཐོག་ནས་ང་ཚོ་ལངས་ཕྱོགས་འདི་དབུ་མའི་ལམ་གྱི་འོག་ལ་ཕེབས་འདི་སྲིད་བྱུས་བརྟན་པོ་ཅིག་རེད། བྱས་ཙང་འདིའི་སྐོར་ལ་ཡ་ད་ཅིག་ང་ཚོ་ཤུགས་སྣོན་རྒྱག་ཡ་ཅིག་གཙོ་བོ་གཅིག་འདི་ཡིན། གལ་སྲིད་ང་རང་སྤྱི་འཐུས་བདམས་ཐོན་བྱུང་བ་ན་ངས་འདིའི་སྐོར་ལ་དངོས་ཤུགས་བརྒྱུད་གསུམ་ནས་ག་རེ་བྱེད་དགོས་འདུག་ཟེར་བྱས་ནས་ཤུགས་རྒྱག་ཡ་གཅིག་དེ་ཡིན། གཉིས་ནས་ད་ལྟ་ང་ཚོ་ཅིག་ད་ང་ཚོའི་བོད་ཀྱི་བདེན་དོན་གསལ་བ་ལ་ཡ་ཕྱིའི་རྒྱལ་ཁབ་ཀྱི་རྒྱབ་སྐྱོར་དེ་མེད་དུ་མི་རུང་བ་ཆགས་བསྡད་པ་རེད། བྱས་ཙང་ད་དེ་རིང་དེ་སྔ་ཡིན་ན་ཅིག་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་འདིའི་ནང་ལ་ཚོགས་མི་ཤུགས་ཆེན་པོ་ཡོད་རེད། ད་བར་ལམ་གཅིག་ནས་ཅིག་ད་རྒྱབ་སྐྱོར་མེད་པ་མ་རེད་དེ། ཡིན་ན་ཡང་རྒྱབ་སྐྱོར་ཚོགས་པའི་ནང་ལ་ཡ་ཅིག་འགའ་ཤས་ནི་བགྲེས་ཡོལ་ཕེབས། འགའ་ཤས་ནི་ད་སྐུ་འདས་གྲོངས་སུ་ཕེབས་བྱས་ནས་དེ་རིང་ཁ་སང་རྒྱབ་སྐྱོར་ཚོགས་པའི་ནང་ལ་ཡ་ཅིག་ད་འདུག་སེ་དངོས་སུ་ཞིབ་འཇུག་བྱས་པ་ཡིན་ན་ཚོགས་མིའི་གྲངས་འབོར་དེ་ཅིག་ད་ང་ཚོ་སྤར་དགོས་ཡ་གནད་འགག་ཅིག་ཆགས་ཡོད། དེ་བཟོས་དུས་ང་རང་ཅིག་ས་ཁུལ་རྒྱལ་ཁབ་ད་ཅིག་མང་པོ་ཅིག་ཆགས་དུས་དེ་ཚོའི་ཐོག་ལ་ཡ་གང་ཡོང་ཅི་ཡོང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཤུགས་ཆེ་རུ་བཏང་ཡས་དང་གྲངས་འབོར་མང་དུ་བཏང་ཡས་དང་ནུས་ཤུགས་ཆེ་རུ་བཏང་ཡས་དེ་ངས་ཨང་གཉིས་པ་ཅིག་བྱས། ད་ནང་བཞིན་ད་ང་ཚོ་བོད་རིགས་ད་ཕྱི་རྒྱལ་རྒྱལ་ཁབ་ཁག་ལ་ཡ་ཅིག་བོད་པ་མང་དུ་ཕེབས་བསྡད་ཡོད་རེད། དེ་ནང་བཞིན་ང་ཚོ་ཨོ་སི་ཀྲེ་ལི་ཡ་ཁུལ་ལ་ཡ་ཅིག་བོད་པ་མང་དུ་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་བོད་རིགས་མཐུན་ཚོགས་ཁག་ཚགས་ཚུད་ཡར་རྒྱས་དང་། ད་ནང་བཞིན་ད་ང་ཚོ་བོད་རིགས་མཐུན་ཚོགས་ཁག་ནས་ད་ལྟ་གནང་དང་གནང་བཞིན་པ་རེད། ཁོང་ཚོའི་ཐོག་ནས་ཅིག་ད་ང་ཚོ་བོད་ཀྱི་སྐད་དང་རིག་གཞུང་སྲུང་སྐྱོབ་ཐོག་ལ་ལས་འགུལ་སྤེལ་བ་རེད། དེ་ཚོའི་ཐོག་ལ་ད་ས་གནས་ཀྱི་སྤྱི་འཐུས་ཅིག་ཡིན་པ་ཆ་ནས་དེ་ཚོའི་ཐོག་ལ་ཡ་རོགས་པ་ག་རེ་བྱེད་དགོས་འདུག་རྒྱབ་སྐྱོར་ག་རེ་བྱེད་དགོས་འདུག་དེ་ཚོ་ ཨེ་ནི་ཅིག་དཀའ་ངལ་ལ་མ་འཛེམས་པར་ནུས་ཤུགས་གང་ཡོད་པ་བཏོན་དགོས་བསམ་པ། ད་ངས་དོན་ཚན་གལ་ཆེ་ནང་གསུམ་ཞུས་པ་ཡིན་ན་འདི་ཆགས་ཀྱི་རེད་བསམ་གི། དངོས་གྲུབ་རྒྱལ་མཚན་ལགས། ད་ལྟ་གོང་དུ་ང་རང་དེ་འདྲས་གསུངས་གནང་བ་རེད། རྩ་བའི་ངས་ད་ལྟ་ལན་ནང་ལ་ཡ་ད་དྲ་ཐག་རྐྱེན་པས་ཀྱི་མང་ཚོགས་གསན་མཁན་རྣམ་པ་ཚོས་ཡང་དེ་དོན་ཚན་གཉིས་པ་དེ་ཡག་པོ་གསན་ཡོད་མེད་ཧ་གོ་མ་སོང་། གཙོ་བོ་ཆེ་ཤོས་དེ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་སྔ་ཡོད་པ་ཁོ་རང་ཚོ་ཁ་ཤས་བགྲེས་ཡོལ་ཕེབས་པ་དང་འདས་གྲོངས་སུ་གྱུར་པ་ལ་སོགས་པ་དེ་འདྲས་ཅིག་ད་དེ་སྔ་ནང་བཞིན་མེད་པ། ད་དེའི་ནུས་པ་དེ་མང་དུ་བཏང་དགོས་དང་ཚོགས་མི་མང་དུ་བཏང་དགོས་པའི་སྐོར་ལ་ཡ་གསུངས་གནང་ཡོང་དུས། ངའི་འཕྲོས་དོན་དྲི་བ་ཆགས་སྡོད་རྒྱུ་དེ་སྐར་མ་གཅིག་ནང་ལ་ཡ་གསུང་རོགས་གནང་། བོད་དོན་རྒྱབ་སྐྱོར་ཚོགས་པ་མང་དུ་ག་འདྲས་བཏང་གནང་གི་ཡིན་པ། བཏང་སྟངས་དེ་ག་འདྲས་བཏང་ནུས་པ་དང་ཚོགས་མི་མང་དུ་བཏང་ཡ་དང་ནུས་པ་མང་དུ་བཏང་སྟངས་དེ་ག་འདྲས་བཏང་གནང་གི་ཡིན་པ་ཟེར་ན་འདི་ཅིག་ལན་ཞིག་གནང་རོགས་གནང་ཞུ་གི་ཡིན། ཨོ་ད་འདི་ངའི་བསམ་ཚུལ་ཞུ་ཡ་འདི་ད་ཅིག་ང་རའི་འདུག་ཟེར། ད་ཕ་ག་ཨོ་སི་ཀྲེ་ལི་ཡ་བསྡད་པ་རེད། ད་ནང་བཞིན་ང་དོན་གཅོད་ལས་ཁུངས་ལས་ཀ་བྱེད་པའི་སྐབས་ལ་ང་ཚོའི་ཅིག་བསམ་ཚུལ་ཟེར་ན་རེད། མཐོང་ཚུལ་འདི་ལ་ཡ་ཅིག་དེ་སྔ་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཡོད་པ་གང་ཞིག་ལ་དེང་སང་གྲངས་ཀའི་ཐོག་ནས་ཚོགས་པའི་གྲངས་ཀའི་ཐོག་ནས་ཉུང་དུ་ཕྱིན། ད་ནང་བཞིན་ཚོགས་པ་སོ་སོའི་ནང་ལ་ཚོགས་མི་ཉུང་དུ་འགྲོ་གི་ཡོད་པ་ང་ཚོ་སྐབས་རེ་སྐད་ཆ་གོ་འདུག་དེ་ཡིན་དུས་ཙམ་ན་ད་ད་ལྟའི་དུས་སྐབས་འདི་ལ་ཅིག་ང་ཚོ་བོད་ཀྱི་བདེན་མཐའ་གསལ་ཡ་འདི་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་ཕྱིའི་རྒྱབ་སྐྱོར་དེ་ང་ཚོ་དགོས་ཡ་དེ་ཞེ་པོ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་བྱས་ཙང་ད་དེ་ཚོ་ཡ་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ཡ་ཅིག་ཚགས་ཚུད་ཡར་རྒྱས་བཏང་ཚོགས་མི་མང་དུ་བཏང་ཡ་དེ་ཚོ་གཅིག་ནི་ད་ང་རང་ཚོ་གི་བོད་རིགས་མཐུན་ཚོགས་ཁག་གི་ཅིག་ལས་འགུལ་ཡང་སེ་སྤེལ་བར་དེ་འདྲའི་སྐབས་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོར་འབྲེལ་བ་བྱས་ནས་ཁོང་ཚོ་ཚུར་གདན་ཞུ་གང་མང་བྱེད་ཐུབ་པས། ད་ག་ནང་བཞིན་ང་ཚོ་མཐོ་རིམ་སློབ་གྲྭ་ཁག་ནང་ལ་ཡ་བོད་ཕྲུག་མང་པོ་ཡོད་རེད། དེ་ཚོའི་ཐོག་བརྒྱུད་བྱས་ནས་ཅིག་ན་གཞོན་ནང་ཁུལ་ལ་ཡ་འབྲེལ་བ་བྱས་ནས་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལ་ཡ་དེ་སྔ་ཡོད་པ་དེ་ཚོ་ལ་མཉམ་ཞུགས་ཐུབ་པས། ད་ག་ནང་བཞིན་དེ་སྔ་ཡོད་པ་དེ་ཚོའི་ནང་ལ་ཅིག་ང་ཚོས་ཅིག་ལས་འགུལ་སྤེལ་བ་སྐབས་ལ་ཁོང་ཚོའི་ཐོག་ནས་མཉམ་ཞུགས་ཡོང་ཐུབ་པས། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་ཆིབས་བསྒྱུར་གནང་བའི་སྐབས་དང་ད་ག་ནང་བཞིན་ཅིག་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཕེབས་པའི་སྐབས་ལ་ཨ་ནི་ཅིག་ཕྱིའི་མི་སྣ་མང་པོ་མཇལ་འཕྲད་ཡོང་གི་རེད། དེ་འདྲའི་སྐབས་ལ་ཨ་ནི་ང་ཚོའི་ཅིག་ད་ཁོང་ཚོ་མཉམ་དུ་འབྲེལ་བ་བྱེད་གོ་སྐབས་ཟིན་བྱས་ནི་གང་ལྟར་མདོ་དོན་ང་ཚོའི་བོད་རིགས་ཁ་སོ་རེད། བོད་དོན་རྒྱབ་སྐྱོར། དངོས་གྲུབ་རྒྱལ་མཚན་ལགས། ངས་དེ་ནས་བཀག་དགོས་བྱུང་སོང་། དུས་ཚོད་དགོངས་དག་ངས་ད་ལྟ་དྲི་བ་རྗེས་མ་དེ་བཀའ་མོལ་སྔ་རྗེས་བྱུང་བ་ནང་བཞིན་གྱི་གནད་དོན་གཙོ་བོ་བཞི་དང་འབྲེལ་བའི་སྐོར་ལ་ཡ་དྲི་བ་དེ་འགོ་འཛུགས་ཞུ་གི་ཡིན། དང་ཐོག་འདི་ལ་ཡ། རྒྱ་བོད་གཉིས་ཀྱི་དཀའ་ངལ་སེལ་བ་ལ་ཡ་ད་ལྟའི་ཆ་ལ་ཡ་སྒྲིག་འཛུགས་ཀྱི་བཞེངས་ཕྱོགས་དེ་དབུ་མའི་ལམ་གྱི་ཐོག་ནས་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་རྩོད་གནང་གི་ཡོད་རེད། འདས་པའི་ལོ་ཤས་ནས་བོད་རྒྱ་འབྲེལ་མོལ་ད་དེ་བསྐྱར་གསོ་མ་བྱུང་བ་རེད། དངོས་གྲུབ་རྒྱལ་མཚན་ལགས་སྐུ་སྒེར་ངོས་ནས་བོད་རྒྱ་འབྲེལ་མོལ་བསྐྱར་གསོ་མགྱོགས་མྱུར་ཡོང་བའི་ཆེད་དུ་འཛིན་སྐྱོང་ངོས་ནས་ག་རེ་གནང་དགོས་ཀྱི་འདུག་དགོངས་ཀྱི་ཡོད་ན། ད་མི་ང་ཚོ་ཁ་སོ་རེད། ད་བོད་རྒྱ་གི་འབྲེལ་མོལ་མུ་མཐུད་ནས་ཡོང་ཡས་དེ་ལ་རྩ་བའི་མི་ད་འཛིན་སྐྱོང་ལ་ཕར་ང་ཚོའི་ཐོག་ནས་ཅིག་མ་འོངས་པ་གལ་སྲིད་སྤྱི་འཐུས་ལ་ཡང་བདམས་ཐོན་བྱུང་པ་ཡིན་ན་ཨ་ནི་ང་ཚོ་ཡང་ཅིག་གི་དྲི་བ་ཕུལ་ཡས་དང་དོགས་འདྲི་ཞུ་ཡས་གོ་སྐབས་ཤིག་རག་གི་རེད། དེ་ཟེར་དུས་འཛིན་སྐྱོང་ངོས་ནས་ཐབས་ཤེས་དེ་གནང་ཡོད་ཀྱི་རེད། ད་ཡིན་ནའི་ད་ལྟ་ཅིག་ད་ང་ཚོ་ལོ་གསུམ་བཞིའི་ནང་ལ་ཡང་དེ་འདྲའི་གི་ཅིག་དངོས་སུ་མ་བྱུང་པ་རེད། མ་འོངས་པ་ཡིན་ན། ང་ཚོའི་ཅིག་ད་གང་ལྟར་ང་ཚོའི་རྒྱ་བོད་གཉིས་ཀྱི་དཀའ་ངལ་སེལ་དེ་ཅིག་ད་འབྲེལ་གཏུག་གི་ལམ་ནས་འབྲེལ་ལམ་གྱི་ལམ་ནས་སེལ་དགོས་ཡ་ཡིན་དུས་དེ་ཚོ་ང་ཚོ་ངེས་པར་དུ་ཨ་ནི་ཅིག་ཐབས་ཤེས་གང་བྱེད་གནང་བྱས་ནི་ཅིག་ང་ཚོ་རྒྱ་བོད་ཀྱི་གཉིས་ཀྱི་འབྲེལ་བ་དེ་མུ་མཐུད་ནས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ཡང་ང་ཚོའི་ཅིག་ད་བོད་མི་ཡོད་དོ་ཅོག་གི་ད་ལྟ་ཅིག་ད་བརྒྱ་ཆ་སོང་ན་ཉུང་ཤས་ཅིག་མ་གཏོགས་ཚང་མས་དབུ་མའི་ལམ་ལ་རྒྱབ་སྐྱོར་གནང་བསྡད་ཡོད་རེད། དེའི་སྒང་ནས་ང་ཚོས་ཅིག་འབྲེལ་ལམ་འགོ་བཙུགས་ཡས་དང་ཨ་ནི་བོད་དོན་བདེན་མཐའ་གསལ་ཡས་ལ་ཐབས་ཤེས་ངེས་པར་དུ་གནང་དགོས་རེད། ད་ནང་བཞིན་ད་ཅིག་ངས་ལམ་སང་ཡང་འདི་བྱེད་ཀྱི་ཡིན་ཟེར་ཞུ་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ཅིག་ང་འདྲ་པོ་གལ་སྲིད་སྤྱི་འཐུས་གྲོས་ཚོགས་ནང་སླེབས་ཐུབ་པ་ཡིན་ན་དེའི་སྒང་ལ་ངེས་པར་དུ་ད་ང་ཚོ་ཚང་མས་བསམ་རྒྱུ་དང་སྒོམ་རྒྱུ་འདི་ཡིན་པ་ཡིན་ཙང་འདི་ལ་ཡང་ངེས་པར་དུ་ཤུགས་རྒྱག་དགོས་རེད་བསམ་གི། རྒྱབ་པའི་འཆར་གཞི་དང་འདུན་པ་དེ་འདྲ་ཅིག་ཡོད། ལགས་ལགས་སེ། བཀའ་འདྲི་ཞུ་ཡའི་དྲི་བ་གཉིས་པ་དེ། དེ་རིང་སང་ཉིན་གླེང་སློང་བྱེད་བཞིན་པའི་གནད་དོན་གཅིག་དེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་ཡ་ཆོས་བརྒྱུད་ཀྱི་སྐུ་ཚབ་དེ་ཨ་ནི་དགོས་གལ་དུ་གཟིགས་ཀྱི་མི་འདུག་གསུང་མཁན་དེ་འདྲ་འདུག་དངོས་གྲུབ་རྒྱལ་མཚན་ལགས་ནས་ད་འདིའི་ཐད་ལ་ཡ་གཟིགས་ཕྱོགས་ག་འདྲ་ཡོད་ན། ད་དེ་ད་ལན་གྱི་བཀའ་མོལ་འདི་ད་དེ་རིང་ཁ་སང་དེ་བཀའ་མོལ་ཤུགས་ཆེན་པོ་འགྲོ་གི་ཡོད་ཀྱི་རེད་བ། ཡིན་ན་དེ་སྔ་འདིའི་སྐོར་ལ་བཀའ་མོལ་ཤུགས་ཆེན་པོ་བྱུང་ཡོད་རེད། ད་ཡིན་ནའི་ཅིག་ང་ཚོས་ཅིག་ད་དཔེར་ན་ཅིག་ད་ང་ཚོའི་ཆོས་བརྒྱུད་ཁག་གི་ཨ་ནི་ཅིག་འཐུས་མི་སྤྱི་འཐུས་ནང་ལ་དགོས་ཀྱི་མི་འདུག་ཞུས་པ་འདི་ཨ་ནི་འདི་ང་ཚོས་ཆོས་བརྒྱུད་ལ་ཡང་རྩིས་མེད་བཏང་བ་དང་གུས་བརྩི་མ་བྱས་པ་དང་མཐོང་ཆུང་བྱས་པ་རྩ་བ་ཉིད་ནས་མ་རེད། ཡིན་ན་ཡང་འདིའི་ཅིག་ད་དུང་ཤར་རྩེའི་ཐོག་ནས་ཨ་ནི་ཅིག་ཆོས་བརྒྱུད་ཚོ་གི་མཐོང་དང་ཆེ་མཐོང་དེ་སྲུང་སྐྱོབ་གནང་ཡའི་ཆེད་དུ་དེ་འདྲའི་དགོངས་གཞི་ཡིན་གྱི་རེད་བསམ་གི། ཨ་ནི་ཅིག་སྔོན་མ་ད་ལྟ་ཅིག་སྐབས་ཅིག་ལ་དེ་འདྲའི་བཀའ་མོལ་ཤུགས་ཆེན་པོ་བྱུང་ཡོད་རེད། ད་ཡིན་ནའི་ཅིག་མ་འོངས་པ་ཅིག་གི་ཆོས་བརྒྱུད་ཁག་གི་སྐུ་ཚབ་ཅིག་དགོས་ཀྱི་མི་འདུག་ཟེར་དེ་སྤྱི་འཐུས་གྲོས་ཚོགས་རང་ནས་ཐབས་ལམ་སྟོན་བྱས་ནས་ཨ་ནི་འདི་ལ་ཡ་ཅིག་གི་མཐའ་གཅིག་ཏུ་ཨ་ནི་ཅིག་ཡང་སྤྱི་འཐུས་ཆོས་བརྒྱུད་ཚོ་ལ་ཡ་ བཀའ་མོལ་གནང་ཡ་གོ་སྐབས་ཁྱོན་ཡོད་མ་རེད་ཟེར་ན་དེ་མ་རེད། གང་ལྟར་ཆོལ་ཁ་སོ་སོའི་ནང་ལ་ཕེབས་བསྡད་ཡོད་རེད། དེ་ནས་མ་འོངས་པ་དེ་ལ་ཡ་ཅིག་ལམ་སང་ཡོང་གི་མ་རེད་དེ། དེ་ལ་ཐབས་ལམ་ཏན་ཏན་སྟོན་དགོས་ཀྱི། གཞན་པ་ཚོ་དེ་འདྲ་ཟེར་གྱི་ཡོད་ན་དེ་དེ་འདྲའི་གནས་ཚུལ་ཅིག་ཡོད་ཀྱི་རེད་བསམ་གི། བྱས་ཙང་དེ་ལ་ཐབས་ལམ་ཅིག་ཡོད་ཀྱི་རེད་བསམ་གི། དེ་འདྲ་དྲན་གྱི་ཡོད། དྲི་བ་གསུམ་པ་དེ་འདི་ཆགས་བསྡད་ཀྱི་ཡོད། དངོས་གྲུབ་རྒྱལ་མཚན་ལགས། སྐུ་སྒེར་ངོས་ནས་ད་རེས་སང་ཉིན་རང་བཙན་དང་དབུ་མའི་བར་ལ་ཡ་ལྟ་སྟངས་འདི་ཨ་ནི་ཅིག་ཇེ་ཞན་ཇེ་སྡུག་ཏུ་མི་འགྲོ་བའི་ཆེད་དུ་ཡང་ཅིག་ཐབས་ལམ་ག་རེ་གཟིགས་གནང་གི་འདུག། ཨོ་ད་དེ་དེ་འདྲ་ཟེར་བ། རང་བཙན་དང་དབུ་མ་ལམ་ཟེར་དེ་ད་ལྟ་ང་རང་ཚོ་ཅིག་དེ་སྔ་ཡིན་ན་དེ་ད་ལོ་རྒྱུས་ཕར་ལ་རྒྱས་བཤད་རྒྱག་པ་ན་དེ་སྔ་རང་བཙན་ཚང་མས་བརྩད་བསྡད་པ་རེད་བ། ད་ཡིན་ན་ང་ཚོ་བོད་དོན་བདེན་མཐའ་གསལ་ཡ་དེ་ལ་ད་མི་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་རེད། བོད་མི་ཚང་མས་བསམ་བློ་བཏང་བྱས་ནས་ཨ་ནི་ང་ཚོ་ཅིག་བགྲོ་གླེང་མང་པོ་བྱས་བྱས་ནས་ཨ་ནི་ད་དབུ་མའི་ལམ་ལ་གཏན་འབེབས་དེ་འདྲ་ཅིག་བྱུང་བ་རེད་བ། ད་ཡིན་ནའི་རང་བཙན་གཙང་མའི་གི་ལངས་ཕྱོགས་ཟིན་མཁན་ཡོང་ཆོག་མ་ཆོག་པ་དེ་འདྲ་གང་ཡང་མ་རེད། ད་ལྟ་ཡོད་རེད། མ་འོངས་པ་ཡོད་སྲིད་པ་རེད། བྱས་ཙང་ཡིན་ན་ཡང་ང་ཚོ་གཅིག་གིས་གཅིག་ལ་ཡ་གཅིག་ཁོང་ཚོ་རང་བཙན་རེད། ཁོང་ཚོ་དབུ་མ་རང་བཙན་རེད། འདི་བྱེད་དགོས་འདི་ཡོད་མ་རེད་བསམ་གི། འདི་སོ་སོ་སོ་གི་ཨ་ནི་གཅིག་གི་ལངས་ཕྱོགས་ག་རེ་ཟིན་པ་ཡིན་ན་འདི་ཁོ་བཅའ་ཁྲིམས་ཁོ་རའི་ནང་ལ་ཡ་ཐོབ་ཐང་འདི་གནང་ཡོད་པ་ཡིན་ཙང་ད་དུང་ང་ཚོ་དེ་ཚོ་ལ་ཡ་ཆེ་མཐོང་དང་བརྩི་བཀུར་ངེས་པར་དུ་དེ་འདྲ་གནང་པ་ཡིན་ན་ཨ་ནི་ང་ཚོ་གཅིག་ང་ཚོ་དང་ཁོང་ཚོ་ཟེར་སྐད་ཆ་འདི་སླ་གི་རེད་བསམ་གི། ལགས་ལགས་སེ། ངས་བཀའ་འདྲི་ཞུ་ཡའི་མཐའ་མ་དེ་འདི་ཆགས་བསྡད་ཀྱི་ཡོད། ད་ལྟའི་འཛིན་སྐྱོང་བཀའ་ཤག་ལ་ཡ་ད་ཅིག་ཞན་ཆ་དང་འཐུས་ཤོར་རིགས་གཟིགས་ཀྱི་ཡོད་མེད། དེ་ཅིག་ཆགས་བསྡད་ཀྱི་ཡོད། གལ་སྲིད་གཟིགས་ཀྱི་ཡོད་ན་ཨ་ནི་གཅིག་གསུང་རོགས་གནང་ཞུ་ཡས་དང་། དེ་དང་དུས་མཉམ་དུ་ཨ་ནི་མ་འོངས་འཛིན་སྐྱོང་སུ་ཕེབས་ཀྱི་ཡོད་ན་ཨ་ནི་འདི་མ་ཡོང་བའི་ཆེད་དུ་ཨ་ནི་ཐབས་ལམ་ག་རེ་གཟིགས་གནང་གི་འདུག། འདི་མ་ཡོང་བའི་ཆེད་དུ་ག་རེ་གནང་དགོས་ཀྱི་འདུག་ཟེར་ནས་འདི་ཆགས་བསྡད་ཀྱི་ཡོད། ད་འདི་ད་ལྟའི་བཀའ་ཤག་གི་གཅིག་གི་ད་འཛིན་སྐྱོང་གི་ཐོག་ནས་ཞན་ཆ་གསལ་པོ་རེད། འཐུས་ཤོར་གསལ་པོ་རེད། འདི་ལ་ང་དམིགས་བསལ་ཞུ་ཡ་གང་ཡང་མེད། ད་ཡིན་ནའི་ད་ལྟ་ཅིག་མིའི་སྐད་ཆ་འདུག་ཟེར་ང་ཚོ་གོ་བསྡད་པ་བྱེད་དུས་དེ་དུས་དེ་དེ་འདྲའི་ངས་ཆ་ཚང་100%་འོ་ད་འདི་ཞན་ཆ་རེད་ཟེར་ལམ་སང་ཞུ་ཐུབ་ཡ་མི་འདུག་སྟེ། ཡིན་ན་ཡང་ང་ཚོ་སྤྱི་ཚོགས་སུ་ཡིན་ན་རེད། ད་ང་ཚོ་དཔེར་ན་ལས་ཀ་བྱེད་པའི་སྐབས་ལ་རེད། ཅིག་དེ་འདྲའི་གི་ཅིག་སྐབས་རེ་སོ་སོའི་ངོས་ནས་ཅིག་ལྷག་བསམ་ཟོལ་མེད་ཀྱི་ཕྱག་ལས་གནང་པ་ཡིན་ནའི་ཅིག་སྐབས་རེ་ནོར་འཁྲུལ་ཤོར་བ་ཡོང་གི་རེད། དེ་ཚོ་ནོར་འཁྲུལ་ཚང་མ་ང་ཚོ་ཡོན་ཏན་གྱི་ཆ་རེད། དེ་ང་ཚོ་དེ་ནས་སྦྱང་ཡ་ཡོད་རེད། དེ་ཚོ་ང་ཚོ་ཅིག་དེ་བས་སྡིག་པ་མིག་བཙུམ་རང་བྱས་ནས་ནོར་འཁྲུལ་བཏང་པ་ཡིན་ན་འདི་ཨ་ནི་ཅིག་ཤེས་བཞིན་དུ་ཁྱད་གསོད་བྱས་ནོར་འཁྲུལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་མ་ཡིན་པའི་ཐོག་ནས་སྐྱོན་དང་ནོར་འཁྲུལ་སུ་ལ་ཡོང་སྲིད་ཀྱི་རེད། དེ་ཚོ་ང་ཚོ་ཏན་ཏན་འགྱོད་བཤགས་བྱས་ནས་འགྱུར་བ་ཏན་ཏན་བཏང་དགོས་རེད་བསམ་གི། ད་ནང་བཞིན་གྱི་ང་རང་ཚོ་ད་རྦད་དེ་བོད་མིའི་སྒྲིག་འཛུགས་ཟེར་ནས་ཅིག་མཚན་འདི་ད་ཅིག་བརྗེ་པོ་ཐེབས་རེད་མ་གཏོགས་ཁོ་མི་ཚང་སོ་འདྲ་གསར་པ་གང་ཡང་མ་རེད་བ། དེ་ཟེར་དུས་ང་ཚོ་གཏན་ལ་འཁེལ་བའི་ཅིག་སྒྲིག་གཞི་མང་པོ་ཡོད་རེད། སྒྲིག་གཞི་དེ་ཚོ་ལ་ཡ་འདུག་ཟེར་ནས་ཐུགས་ཞིབ་གནང་ནས་ལག་ལེན་བསྟར་བ་ཡིན་ན་ཨ་ནི་ཅིག་ཆེན་པོའི་འཐུས་ཤོར་འགྲོ་ཡ་ཡོད་མ་རེད། ཁོ་ལམ་ཁ་རེ་ཏག་ཏག་བཟོས་ཡོད་རེད་བ། བྱས་ཙང་དེ་ཚོ་ལ་ཡང་ང་ཚོ་ངེས་པར་དུ་ཨ་ནི་ཅིག་ཐུགས་ཞིབ་གནང་དགོས་འདི་ཞེ་པོ་ཅིག་གལ་ཆེན་པོ་རེད། འདི་ང་ཚོ་མི་ཚང་གསར་པའི་ནང་ལ་མི་གསར་པ་སླེབས་པ་ཡིན་ན་ཨ་ནི་ཅིག་འགྲིག་མ་འགྲིག་མང་པོ་ཞིག་ཡོང་གི་རེད། ང་ཚོ་འདི་ཨ་ནི་ཅིག་གི་སྲ་བརྟན་སྒྲིག་འཛུགས་ཡག་པོ་ཞིག་ཡོད་པ་ཡིན་ཙང་དེ་ཚོ་ལ་ཡང་དོ་སྣང་གནང་པ་ཡིན་ན་ཁོ་རང་སྒང་ལ་ཕྱག་བསྟར་གནང་པ་ཡིན་ན་འཐུས་ཤོར་དང་ཞན་ཆ་ཆེན་པོ་མ་ཆགས་པ་ཅིག་འགོག་རྐྱེན་མང་པོ་ཅིག་སེལ་ཐུབ་ཀྱི་རེད་བསམ་གི། ལགས་ལགས་སེ། དངོས་གྲུབ་རྒྱལ་མཚན་ལགས་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ། ངས་བཀའ་འདྲི་ཞུ་ཡ་ད་ག་ཡིན། ཨོ་ད་ནི་འདུག་སེ་དུས་ཚོད་གནང་བ་ཐུགས་རྗེ་ཆེ། ལས་རིམ་འགོ་འཛུགས་སྐབས་ལ་ཡང་ཞུས་པ་ནང་བཞིན་འདི་ག་རླུང་འཕྲིན་ཁང་ནས་རྒྱ་བལ་འབྲུག་གསུམ་ཕུད་པའི་ཨོ་སི་ཀྲོ་ལི་ཤི་ཡ་ཁུལ་ནས་སྤྱི་འཐུས་གཅིག་གི་ས་མིག་ཡོད་པ་དང་འབྲེལ་སྔོན་འགྲོའི་འོས་བསྡུ་གྲུབ་འབྲས་གཞིར་བཞག་ཁུལ་དེ་ནས་འོས་གྲངས་མང་ཤོས་ཐོབ་མཁན་གཉིས་ལ་ཡང་བཅར་འདྲི་ཞུས་པ་ཞིག་ཆགས་ཀྱི་ཡོད་རེད། དེ་རིང་གི་ལེ་ཚན་འདི་ད་ལྟ་གོང་དུ་བཀའ་འདྲི་ཞུ་ཡུལ་དེ་དངོས་གྲུབ་རྒྱལ་མཚན་ལགས་དང་དངོས་གྲུབ་རྒྱལ་མཚན་ལགས་ཨང་ཀི་གཉིས་པ་སོན་ཡོད་རེད། རྩ་བའི་སྔོན་འགྲོ་ནང་ལ་ཡང་ཨོ་སི་ཀྲོ་ལི་ཤི་ཡ་ཁུལ་ནས་ཨང་ཀི་དང་པོ་དེ་མདོ་སྟོད་སྐྱིད་འཛོམས་ལགས་ཆགས་ཀྱི་ཡོད་རེད། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་རྗེས་མ་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།